གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། སྤྱི་ལོ་2020ཟླ་བ་5པའི་ཚེས་1ཉིན། The Call to Unite ཞེས་པའི་གཅིག་སྒྲིལ་ལ་འབོད་སྐུལ་ཚོགས་པ་ཞིག་གིས། ༸གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་ལ་ནད་ཡམས་དང་འབྲེལ་བའི་གསུང་འཕྲིན་སྩལ་གནང་ཡོང་བ་གསོལ་འདེབས་ཞུ་དོན་ལྟར། བཀའ་གནང་བ་ཞིག་རྒྱལ་བ་རིན་པོ་ཆེའི་ངོ་དེབ་ཐོག་ཏུ་བོད་བསྒྱུར་ཞུས་པ་གཤམ་ལ་ཀློག་འདོན་བྱ་རྒྱུ་ཡིན། གཉན་འཕྲང་ཆེ་བའི་དུས་སྐབས་འདིའི་ནང་། རང་རེས་ནང་མི་གཉེན་འབྲེལ་འདས་གྲོངས་སུ་གྱུར་པའི་སྡུག་བསྔལ་དང་། རང་གི་འཕྲོད་བསྟེན་གྱི་ཉེན་ཚབས་སོགས་ལ་གདོང་ལེན་བྱེད་དགོས་ཀྱི་ཡོད་པ་དང་། དཔལ་འབྱོར་ཉམས་རྒུད་ལ་བརྟེན་ནས་རྒྱལ་སྤྱིའི་གཞུང་ཁག་དཀའ་ངལ་ཤིན་ཏུ་ཆེན་པོའི་ནང་ལྷུང་བ་ཙམ་དུ་མ་ཟད། འགྲོ་བ་མི་ཧ་ཅང་མང་པོ་ཞིག་གི་འཚོ་གནས་ལ་བརྡབ་གསིག་ཆེན་པོ་ཐེབས་བཞིན་ཡོད། དུས་སྐབས་འདི་འདྲར་ངེས་པར་དུ་ང་ཚོ་ཚང་མ་འགྲོ་བ་མི་གཅིག་གྱུར་ཡིན་པའི་གནས་བབ་ལ་བསམ་གཞིག་ནན་པོ་བྱེད་རྒྱུ་དང་། འགྲོ་བ་མི་གཅིག་གྱུར་ཡིན་པའི་གཞི་རྩ་དེ་ལ་བརྟེན་ནས་བྱམས་བརྩེ་ལྡན་པའི་སྒོ་ནས་ཕན་ཚུན་གཅིག་ཕན་གཅིག་གྲོགས་བྱེད་དགོས། དེང་སྐབས་རང་རེས་འཇིགས་སྣང་དང་རེ་བ། ངེས་གཏན་མེད་པའི་ཚོར་བ་གཅིག་མཚུངས་སུ་མྱོང་བཞིན་ཡོད་མོད། འོན་ཀྱང་བདེ་སྐྱིད་འདོད་པའི་འདུན་པས་རང་རེ་ཀུན་གཅིག་ཏུ་སྒྲིལ་ནས་གནས་ཡོད། རང་རེ་འགྲོ་བ་མི་ལ་རྒྱུ་མཚན་ལ་བསམ་བློ་གཏོང་བའི་རྣམ་དཔྱོད་དང་། དངོས་ཡོད་གནས་ཚུལ་མཐོང་བའི་ནུས་པ་ཡོད་པ་དེས། རྐྱེན་ངན་གྲོགས་ལ་འགྱུར་བའི་གོ་སྐབས་བསྐྲུན་གྱི་ཡོད། ཐེངས་འདིའི་ནད་ཡམས་ཀྱི་འཇིགས་པ་དང་དེའི་མཇུག་འབྲས་ཀྱིས། དཀའ་ངལ་ཆེན་པོ་ཅི་འདྲ་ཞིག་དང་འཕྲད་ནའང་། རྡོག་རྩ་གཅིག་སྒྲིལ་དང་མཉམ་འབྲེལ་བྱས་པ་ཁོ་ནས་གདོང་ལེན་བྱེད་དགོས་པ་སྟོན་གྱི་ཡོད། གཅིག་སྒྲིལ་ལ་འབོད་སྐུལ་ཞེས་པའི་ཚོགས་པའི་ལས་འགུལ་ཁག་ལ་དང་ལེན་གནང་རྒྱུའི་རེ་སྨོན་བཅས། ཏཱ་ལའི་བླ་མས་སྤྱི་ལོ་2020ཟླ་བ་5པའི་ཚེས་1ཉིན།